རྣམ་པ་ཚོ་ཚང་མ་ལ་འཚམས་འདྲི་ཞུ། དེ་རིང་ངས་སིལ་གྲངས་གྲངས་ཆ་ལ་འགྱུར་སྟངས་ལབ་གི་ཡིན། སིལ་གྲངས་གྲངས་ཆ་ལ་འགྱུར་དུས་ཙམ་པ། སིལ་གྲངས་ཅིག་ཁྱེར་ཡོང་དགོས་རེད་བ། སིལ་གྲངས་དེ་གྲངས་ཆ་ལ་འགྱུར་བའི་སྐབས་སུ་རྩིས་རྒྱབ་ཡ་འདྲ་བ་དེ་འདྲའི་དཀའ་ལས་ཁག་པོ་གང་ཡང་ཡོད་མ་རེད། ཨོ། ཁ་བསྡུར་བྲིས་ཡ་འདྲ་བོ་ཅིག་རེད། ག་རེ་ག་འདྲས་བྱེད་དགོས་རེད་ལབ་ན་གྲངས་ཆ་དགོས་ཡོད་རེད་བ། འདི་ཕྱོགས་ལ་གྲངས་ཆ་དགོས་ཡོད་རེད་བ། འདི་ཕྱོགས་ལ་གྲངས་ཆ་དགོས་དུས་ཙམ་པ། ཨ་ནི་གྲངས་ཆ་གི་དཀྱིལ་མ་གི་ཐིག་དེ་ངེས་པར་དུ་དགོས་ཡོད་རེད་བ། གྲངས་ཆ་གི་དཀྱིལ་མ་ཐིག་དེ་དགོས་ཀྱི་ཡོད་རེད། ཨ་ནི་མ་ཆ་དགོས་ཀྱི་ཡོད་རེད། བུ་ཆ་དགོས་ཀྱི་ཡོད་རེད། བྱེད་དུས་ཙམ་པ། ཨ་ནི་མ་ཆ་དེ་བྲིས་བཞག་ཡ་གཅིག་པོ་རེད། བུ་ཆ་དེ་འདི་5.4་འདུག་བ། 5.4་གི་ནང་ལོགས་ནས་འདི་ཚེག་དེ་མིག་མཐོང་གི་མེད་པ་ནང་བཞིན་བྱས་ནས་ལྔ་དང་བཞི་གཉིས་གཅིག་པོ་བྲིས། 54་བྲིས་བཞིན་བཞག་དེ་བུ་ཆ་ཆགས་འགྲོ་གི་ཡོད་རེད། ད་ག་རང་བུ་ཆ་རེད། གཞན་པ་རྩིས་མང་པོ་རྒྱག་དགོས་མ་རེད། ད་མ་ཆ་ལ་མ་ཆ་བྲིས་དུས་ཙམ་པ་བསམ་བློ་བཏང་ཨ། མ་ཆ་བྲིས་དུས་ཙམ་པ་དང་པོ་ཝན་གཅིག་བྲིས་ཡ་ཡིན་པ་རེད། ཝན་གཅིག་བྲིས་ཡ་རེད། ཝན་དེ་ལ་རོགས་པ་ཞིག་བྲིས་དགོས་ཀྱི་ཡོད་རེད། རོགས་པ་དེ་ཀླད་ཀོར་བྲིས་ཡ་རེད། ཡིན་ན་ཡང་ཀླད་ཀོར་ག་ཚོད་བྲིས་དགོས་ཀྱི་ཡོད་རེད། འོན་ཏེ་ལྟ་ཡ་གཅིག་པོ་རེད། སེམས་ལ་ཉར་ཡ་དེ་གཅིག་རང་གཅིག་རེད། སེམས་ལ་ཉར་ཡ་ཀླད་ཀོར་ག་ཚོད་བྲིས་དགོས་ཀྱི་ཡོད་རེད། དེ་ལྟ་ཡ་གཅིག་མ་གཏོགས་གཞན་པ་གང་ཡང་ཡོད་མ་རེད། བུ་ཆ་ནི་ཁོ་རང་ཨང་ཀི་ཁོ་རང་མིག་གིས་མཐོང་བསྡད་ཡ་དེ་ཚུར་འཁྱེར་ཡོང་ཡ་རེད། དེ་ནི་མ་ཆ་ལ་ཝན་གཅིག་ནི་བྲིས་ཡ་ཡིན་པ་རེད། ད་ཀླད་ཀོར་གཅིག་བྲིས་དགོས་ཀྱི་ཡོད་རེད། ཀླད་ཀོར་དེ་བྲིས་དུས་ཙམ་པ་མ་འདྲ་མ་འདྲ་ཡོང་གི་ཡོད་རེད་བ། ཀླད་ཀོར་ག་འདྲས་བྲིས་དགོས་རེད་ལབ་དུས་ཙམ་པ། ཚེག་འདི་གི་འདི་ཕྱོགས་ཕྱོགས་ལ། ཚེག་འདི་གི་འདི་ཕྱོགས་ཕྱོགས་ལ། ལག་པ་འདི་ཕྱོགས་ཕྱོགས་ལ། ལག་པ་འདི་ཕྱོགས་ཕྱོགས་ལ་ས་ཆ་ག་ཚོད་འདུག་འོ་དེ་ལྟ་ཡ་རེད། ཚེག་འདི་གི་འདི་ཕྱོགས་ཕྱོགས་ལ་ས་ཆ་གསུམ་ཡོད་ན་འདི་ལ་ཀླད་ཀོར་གསུམ་བྲིས་ཡ་རེད། གཉིས་ཡོད་ན་འདི་ལ་ཀླད་ཀོར་གཉིས་བྲིས་ཡ་རེད། གཅིག་ཡོད་ན་འདི་ལ་ཀླད་ཀོར་གཅིག་བྲིས་ཡ་རེད། ལྔ་ཡོད་ན་འདི་ལ་ཀླད་ཀོར་ལྔ་འདུག་སེ་ནར་ནས་འགྲོ་ཡ་རེད། བྱེད་དུས་ཙམ་པ་ད་ད་ལྟ་སྐབས་སུ་བབ་པ་5.4་ལ། ཨ་ནི་ཚེག་འདི་གི་ཚེག་གི་འདི་ཕྱོགས་ཕྱོགས་ལ་ཨང་ཀི་རྐང་གཅིག་རང་གཅིག་མ་ཞིག་ཡོད་མ་རེད། མི་འདུག་བ། བཞི་མ་གཏོགས་གཞན་པ་མི་འདུག་བ། ལྔ་དེ་ཚེག་གི་ཕ་ཕྱོགས་ཕྱོགས་ལ་རེད་འདུག་བ། ཨ་ནི་འདི་ཕྱོགས་ཕྱོགས་ལ་བཞི་མ་གཏོགས་མི་འདུག་བ། བཞི་མ་གཏོགས་མེད་དུས་ཙམ་པ་ཨ་ནི་བཞི་བྲིས་ཡ་མ་རེད། ད་ཀླད་ཀོར་གཅིག་བྲིས་ཡ་རེད། ཀླད་ཀོར་ག་ཚོད་བྲིས་ཡ་རེད། ཀླད་ཀོར་གཅིག་བྲིས་ཡ་རེད། ག་རེ་བྱས་ནི་འདི་ལ་བཞི་གཅིག་མ་གཏོགས་མི་འདུག་བ། ས་ཆ་གཅིག་མ་གཏོགས་མི་འདུག་བ། ས་ཆ། འོ་དེ་མ་གཏོགས་མི་འདུག་འོ་དེ་འདྲ་བྱས་ཡ་རེད། འོ་དེ་གི་དེ་འགྱུར་ཚར་ད། 5.4་དེ་གྲངས་ཆ་བཟོས་ཚར་ད། དེ་མ་ཆ་འདུག་བ། བུ་ཆ་འདུག་བ། བཅུ་ཆ་54་རེད། འོ་དེ་རེད། ད་དཔེར་ན་འདི་འདྲ་བ་ཡིན་ན། རྣམ་པ་ཚོ་མཁྱེན་དགོས་ཡ་གཅིག་ལ་ཡ། འདི་སིལ་གྲངས་རེད། ག་རེ་ལབ་ན་འདི་ལ་ཚེག་མཐོང་གི་འདུག་བ། ད་འདི་ཚོ་སིལ་གྲངས་མ་རེད། ངས་འདི་ལ་རྐང་བཙུགས་ནས་བྲིས་ཡིན། ཞོར་ལ་ལབ་ཡག་ཆེད་དུ། འདི་ཚོ་སིལ་གྲངས་མ་རེད། ག་རེ་ལབ་ན་ཚེག་མཐོང་ཡ་མི་འདུག་བ། ཚེག་མཐོང་ཡ་མེད་དུས་ཙམ་པ་ཚེག་ག་བ་ལ་ཡོད་ཤག་ཤག་རེད། གཅིག་ལ་དེ་ཡོད་རེད། མཐོང་ཡ་མེད་རེད་མ་གཏོགས། མཐོང་གི་མེད་རེད་མ་གཏོགས་ཡོད་ཡ་ཡོད་རེད་ད། ཡོད་ཡ་ཡོད་རེད། གཅིག་ལ་ཡོད་རེད། ག་བ་ཡོད་རེད། འདི་གི་འགྲམ་དེ་ལ་ཡོད་རེད། འདི་ཡིན་ན་འདི་གི་འགྲམ་ལ་ཡོད་རེད། འདི་ཡིན་ན་འདི་གི་འགྲམ་ལ་ཡོད་རེད། འདི་ཡིན་ན་འདི་མཐོང་བསྡད་ཀྱི་འདུག་ཨ་ནི་འདི་ལ་ཡོད་མ་རེད། འོ་དེ་འདྲ་སོང་ཙང་འདི་གི་འགྲམ་ལ་ཡོད་དུས་ཙམ་པ། ཚེག་དེ་ཡིན་གཅིག་མིན་གཅིག་རྒྱག་དགོས་ཡོད་རེད། སིལ་གྲངས་ཡིན་དུས་ཙམ་པ། ཚེག་མ་བརྒྱབ་ན་ཨ་ནི་འདི་ནང་བཞིན་མཐོང་ཡ་མེད་པ་ཆགས་འགྲོ་གི་རེད། བྱེད་དུས་ཙམ་པ་ད་དེ། གཅིག་རེད་བ། ནམ་རྒྱུན་དཔེར་ན་ནི་ནམ་རྒྱུན་དེ། ནམ་རྒྱུན་དེ་གསུམ་རེད་བ། གསུམ་དེ་གྲངས་ཆ་བཟོ་གི་ཡིན་ན། གསུམ་དེ་གྲངས་ཆ་བཟོ་གི་ཡིན་ན་གསུམ་སྒང་ལ་བྲིས། འོག་ལ་མ་ཆ་བྲིས་ཡ་རེད། གསུམ་སྒང་ལ་བྲིས། འོག་ལ་མ་ཆ་བྲིས་ཡ་རེད། ད་ག་རང་གི་གྲངས་ཆ་བཟོ་ཚར། འདི་ཧྲིལ་གྲངས་དེ་གྲངས་ཆ་བཟོས་པ་རེད། ཧྲིལ་གྲངས་གྲངས་ཆ་བཟོས་པ་རེད། བྱས་སོང་ཨ། ད་གལ་སྲིད་དེ་ད་ག་རང་རྫོགས་ཚར། ད་ག་རང་རྫོགས་ཡ། ངས་བསུབ་ཆོག་ད་མ་བྱས་ན་ཡང་མགོ་འཐོམ་ཡོང་། ད་སིལ་གྲངས་གསུམ་དེ་སིལ་གྲངས་བཟོ་བ་ཡིན་ན་ཡིན་གཅིག་མིན་གཅིག་རྒྱབ་ལོགས་ལ་ཀླད་ཀོར་གཅིག་བྲིས་དགོས་རེད་མ་གཏོགས་ཧྲིལ་གྲངས་ཆགས་འགྲོ་གི་ཡོད་རེད། ཨ་ནི་བྱེད་དུས་ཙམ་པ་ད་འདི་སིལ་གྲངས་རེད། ག་རེ་ཟེར་ན་ཚེག་མཐོང་ཡ་འདུག་བ། ཚེག་མཐོང་ཡ་ཡོད་ན་སིལ་གྲངས་རེད། ད་དེ་གྲངས་ཆ་ལ་བསྒྱུར་ཤོག་ལབ་ཡིན་ན་ད་གིན་ནང་བཞིན་དུ་དེ་ཚེག་དེ་མཐོང་གི་མེད་པ་ནང་བཞིན་བྱས་ནས་གསུམ་དེ་དང་ཀླད་ཀོར་དེ་གཉིས་ཕར་འཁྱེར་འགྲོ་ནས་30་དེ་སྒང་ལ་བུ་ཆ་ལ་བྲིས། མ་ཆ་ལ་ཝན་གཅིག་བྲིས། ཀླད་ཀོར་ག་ཚད་འདུག་ཚེག་འདི་གི་འདི་ཕྱོགས་ཕྱོགས་ལ་ས་ཆ་གཅིག་རང་གཅིག་འདུག་བ། ས་ཆ་འདི་ལ་ས་ཆ་གཅིག་ཡོད་ཙང་ཀླད་ཀོར་གཅིག་བརྒྱབ་སོང་བ། དེ་ལ་ས་ཆ་གཅིག་འདུག་བ། ཀླད་ཀོར་གཅིག་བརྒྱབ་ཡ་རེད། འོ་དེ་གི་གསུམ་ཚེག་ཀླད་ཀོར་དེ་ཨ་ནི་གྲངས་ཆ་བཟོས་ཚར་བ་རེད། མ་ཆ་བུ་ཆ་ཡོད་རྒྱུ་གི་གྲངས་ཀ་དེ་ཨང་ཀི་དེ་བཟོས་ཚར་བ་རེད། ད་འདི་ལ་བསམ་བློ་བཏང་ཨ། ད་གིན་ངས་འདི་ལ་ཀླད་ཀོར་མཐོང་ཡ་མེད། ག་རེ་ཟེར། ཚེག་མཐོང་ཡ་མེད་དུས་ཙམ་པ་ཚེག་འདི་ལ་ཡོད་རེད་ལབ་སོང་ཨ། བྱེད་དུས་ཙམ་པ་འདི་ལ་བརྒྱབ་པ་ཡིན་ན་ཚེག་འདི་ལ་ཡོད་རེད། ཚེག་འདི་ལ་བརྒྱབ་ན་ཡང་འགྲིག་གི་རེད། ད་ངས་འདི་ཚེག་འདི་ལ་ཡོད་པ་བཟོ་གི་ཡིན་ད། ཚེག་འདི་ལ་ཡོད་པ་བཟོ་གི་ཡིན། གང་ཡིན་ལབ་ན་ལབ་ཡག་ཆེད་དུ་བཟོ་གི་ཡིན། དེ་ལ་ཡོད་སོང་ན་འདི་ལ་ཡིན་གཅིག་མིན་གཅིག་ཀླད་ཀོར་རྒྱབ་དགོས་རེད་མ། འདི་ལ་ཀླད་ཀོར་མ་བརྒྱབ་ན་ཚེག་འདི་ལ་ཡོད་པ་མཐོང་གི་མ་རེད་ད། ཚེག་འདི་ལ་ཡོད་པ་མ་མཐོང་ན་ཚེག་འདི་ལ་ཡོད་ཤག་རེད་ད། མཁྱེན་སོང་ཨ། འདུག་འདི་འདྲ་ཡིན་ན་ཚེག་འདི་ལ་ཡོད་ཤག་རེད་ད། ག་དུས་ཡིན་ན་ཡང་ཚེག་འདི་ལ་ཡོད་ཤག་རེད། ཚེག་འདི་ལ་རྒྱག་གི་ཡིན་ན། ཚེག་འདི་ལ་ཡོད་པ་བཟོ་གི་ཡིན་ན། ཚེག་འདི་ལ་བྲིས་དགོས་ཀྱི་ཡོད་རེད། ཡིན་ན་བྲིས་ནས་བཞག་བཞག་ཡ་མ་རེད། ཀླད་ཀོར་ཞིག་མ་བརྒྱབ་ན། ཚེག་མེད་པ་ནང་བཞིན་ཆགས་འགྲོ་གི་རེད། ད་དེ་ཚེག་ཀླད་ཀོར་ཚེག་བཞི་ལྔ་རེད་དོ། ཀླད་ཀོར་ཚེག་བཞི་ལྔ་དེ་བསྒྱུར་དུས་ཙམ་པ། སིལ་གྲངས་ལ་བསྒྱུར་དུས་ཙམ་པ་ནམ་རྒྱུན་ནང་བཞིན་རེད། ཚེག་ནི་མཐོང་གི་མེད་པ་ནང་བཞིན་བྱས་ནས། བཞི་ལྔ། འོ་དེ། ཀླད་ཀོར་དེ་ཁྱི་བ་ཁྱི་ཁྱི་ཡོད་མ་རེད། མདུན་ཕྱོགས་ལ་ཀླད་ཀོར་ཡོད་ན་ཕན་ཐོགས་མེད་རེད། བུ་ཆ་བྲིས་ཚར་སོང་ཨ། ད། མ་ཆགས་ལ་ད་གིན་ནང་བཞིན་རེད། བན་གཅིག་བྲིས་ཡ་ཡིན་པར་དང་པོ་ངས་ལ་མིག་མ་བཏོན་བསམ་བློ་མ་བཏང་ནས་བན་གཅིག་ད་བྲིས་ཡ་རེད། ད་ཀླད་ཀོར་བྲིས་དགོས་རེད་བ། ཀླད་ཀོར་ག་ཚོད་བྲིས་དགོས། འདི་ལ་ཀླད་ཀོར་གཅིག་བྲིས་སོང་། འདི་ལ་ཡང་ཀླད་ཀོར་གཅིག་བྲིས་སོང་། འདི་ལ་ཀླད་ཀོར་གཉིས་བྲིས་དགོས་རེད། ག་རེ་ལབ་ན། ཚིག་འདི་གི་ལག་པ་འདི་ཕྱོགས་ཕྱོགས་ལ། ལག་པ་འདི་ཕྱོགས་ཕྱོགས་ལ། འདི་ཕྱོགས་ཕྱོགས་ལ། ས་ཆ་གཉིས་འདུག་བ། ཕོར་གཅིག་གི་ས་ཆ་འདུག་ཕའིབ་གི་ས་ཆ་གཅིག་འདུག་ས་ཆ་གཉིས་ཡོད་དུས་ཙམ་པ་འདི་ལ་ཀླད་ཀོར་གཉིས་བྲིས་ཡ་རེད། འོ་དེ་གི་བྲིས་ཚར། ད་འདི་ཀླད་ཀོར་ཚེག་བཞི་ལྔ་དེ་བགྲང་བྱ་ལ་བཟོས་ཚར་བ་རེད། བརྒྱ་ཆ་45ལབ་དགོས་རེད། ད་དེ་ལ་ཡང་མིན་ན་45འོ་བརྒྱ་ལབ་དགོས་རེད། ད་འདི་འདྲ་བ་ཡིན་ན་ད་ད་གིན་ནང་བཞིན་རེད། འདི་ཀླད་ཀོར་མཐོང་གི་འདི་ཚེག་འདི་མཐོང་གི་མེད་པ་ནང་བཞིན་བྱས་ནས་364དེ་ཕར་བྲིས། བུ་ཆ་སུ་མ་ཆ་ལ་བན་གཅིག་བྲིས། བན་གཅིག་བྲིས་དུས་ཙམ་པ་ད། ཚེག་གི་ཚུར་ཕྱོགས་ལ་ས་ཆ་རྐང་གཅིག་རེད་དོ། འདི་ལ་ས་ཆ་རྐང་གཅིག་ཡོད་པ་ནང་བཞིན་འདི་ལ་འདི་དང་གཅིག་པ་གཅིག་རྐྱང་རེད་དོ། ཀླད་ཀོར་གཅིག་བྲིས་ཡ་རེད། བཅུ་ཆ་364། འོ་དེ་འདྲས་བྱས་ནས་སིལ་གྲངས་དེ་བགྲང་བྱ་ལ་བཟོ་དགོས་ཀྱི་ཡོད་རེད། སིལ་གྲངས་བགྲང་བྱ་བཟོ་སྟངས་དེ་འདྲས་རེད། འོ་ཡ། ད་སིལ་གྲངས་བགྲང་བྱ་བཟོ་བ་ཡིན་ན། ཚེག་དེ་གི་ལག་པ་འདི་ཕྱོགས་ཕྱོགས་ལ། ལག་པ་གཡས་ཕྱོགས་ལ། སོ་སོའི་ལག་པ་གཡས་ཕྱོགས་ལ་ས་ཆ་ག་ཚོད་འདུག་དེ་གྲངས་ཀ་བརྒྱབ་ནས། ཨ་ནི་འདི་ལ་བན་གི་རོགས་པ་ལ་ཀླད་ཀོར་བརྒྱབ་ཡ་རེད། ས་ཆ་གཅིག་ཡོད་ན་ཀླད་ཀོར་གཅིག་བརྒྱབ་ཡ་རེད། འདི་ལ་ས་ཆ་གཅིག་ཡོད་ཙང་ཀླད་ཀོར་གཅིག་བརྒྱབ་པ་རེད། འདི་ལ་ས་ཆ་གཉིས་ཡོད་ཙང་ཀླད་ཀོར་གཉིས་བརྒྱབ་པ་རེད། འདི་ལ་ས་ཆ་གཅིག་ཡོད་ཙང་ཡང་ཀླད་ཀོར་གཅིག་བརྒྱབ་པ་རེད། འོ་དེ་འདྲ་བྱས་ནས་ཧ་གོ་བ་གནང་རོགས་གནང་། ཐུགས་རྗེ་ཆེ།